འཕྲོག་བཅོམ་ཚིག་ངན་སྨྲ་བ་སོགས་དང་། ལྐོག་ནས་མི་སྙན་པར་བརྗོད་པ་སོགས་ལ་ཞེ་སྡང་དང་ཁོང་ཁྲོ་མི་བྱེད་པར། སླར་ཡང་བྱམས་པ་དང་སྙིང་རྗེ་བསྐྱེད་ནས་དེ་དག་ལ་ཕན་འདོགས་པ་དེ་ཡིན། དཔེ་ཡག་པོ་འདུག་དེ་ལྟར་མ་བྱས་པར་ཁོང་ཁྲོའི་དབང་དུ་བཏང་ན། བསྐལ་པ་སྟོང་གི་ཚོགས་བསགས་ཁོང་ཁྲོ་གཅིག་གིས་འཇོམས་ཟེར་བ་ལྟར་ཡིན་ཏེ། སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར་ཞེས་གསུངས། དེས་ན་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཞེས་གསུངས་པ་ལྟར། ཁོང་ཁྲོའི་ཉེས་དམིགས་དྲན་ནས་དུས་དང་རྣམ་པ་ཐམས་ཅད་དུ་བཟོད་པ་བསྒོམ་པ་ལ་འབད་དགོས་ཏེ། རྒྱ་གར་དམ་པས། དགྲ་སྡང་ལས་ཀྱི་འཁྲུལ་སྣང་ཡིན་པ་ལ། ཞེ་སྡང་གདུག་སེམས་སྐྱུར་ཅིག་དིང་རི་བ། ཞེས་དང་། ཇོ་བོ་རྗེ་ལྷ་གཅིག་གི་ཞལ་ནས། གནོད་པ་བྱེད་པ་ལ་ཁོང་མ་ཁྲོ། གནོད་པ་བྱེད་པ་ལ་ཁོང་ཁྲོ་ན། བཟོད་པ་ཅི་ཙམ་ན་སྒོམ་གསུངས། སྤེལ་བ་ཞེས་གསུངས། དེས་ན་རང་ལ་ཚུར་ཉེས་མེད་དང་གནོད་པ་མ་ཉེས་པའི་ཁ་ཡོ་ལ་སོགས་པ་བྱུང་ན། དེ་ལ་ཁོང་ཁྲོ་དང་འཁོན་འཛིན་སྤངས་ནས་དེ་ཡི་སྡིག་པ་དང་སྒྲིབ་པ་མང་དུ་འཛད་ཅིང་། བཟོད་པ་ལ་བརྟེན་ནས་ཚོགས་རླབས་པོ་ཆེ་རྫོགས་པ་ཡིན་པས། གནོད་པ་བྱེད་པ་ལ་བླ་མ་ལྟར་བལྟ་དགོས། ཞེ་སྡང་སྐྱེ་ཡུལ་མེད་ན་བཟོད་པ་སུ་ལ་སྒོམ་ཟེར་བ་དེ་ཡིན། ལར་ད་ལྟའི་དུས་ན་བླ་མའམ་དགེ་སློང་བཟང་པོ་ཞིག་ཡིན་ཏེ་ཁོང་ཁྲོ་ཆེ་ཟེར། འཇིག་རྟེན་གྱི་ཁམས་ན་སྐྱོན་གཅིག་ལ་ཁོང་ཁྲོ་ལས་ཐུ་བ་མེད་དེ་རྟགས་གཅིག་བརྒྱབ། འཇིག་རྟེན་གྱི་ཁམས་འདི་ནང་ལ་སྐྱོན་གྱི་ནང་ནས་སྡུག་ཤོས་དེ། ཤུགས་ཆེ་ཤོས་དེ་ཁོང་ཁྲོ་རེད་ལབ་པ་རེད། འཇིག་རྟེན་གྱི་ཁམས་ན་སྐྱོན་གཅིག་ལ་ཁོང་ཁྲོ་ལས་ཐུ་བ་མེད་ན། ཁོང་ཁྲོ་ཆེ་ཤིན་ཏུ་བཟང་པོ་ཞིག་ཇི་ལྟར་ཡིན། རྒྱ་གར་དམ་པའི་ཞལ་ནས་ཀྱང་། འདོད་ཆགས་ཀྱི་ལས་བརྒྱ་བས་ཞེ་སྡང་གི་ལས་སྐད་ཅིག་མ་གཅིག་སྡིག་པ་ཆེ་བ་ཡིན། སྡིག་པ་ཆེ་བ་ཡིན་ཏེ་མ་གོ། སུ་གང་གིས་ཧ་གོ་གི་མི་འདུག་ལབ་རེད། དེ་རྟགས་གཅིག་བརྒྱབ། ངས་ཁ་སང་ནས་ཞུས་ཡིན་པ། འདོད་ཆགས་དང་ཞེ་སྡང་གཉིས་ཀ་སྡུག་ཅག་རེད་དེ། ཁོ་གཉིས་བསྡུར་ན། འདོད་ཆགས་བརྒྱ་ལས་ཞེ་སྡང་གཅིག་སྡུག་ག་འདུག་བ། རེད་སོང་ཨ། དེ་ཡིན་ཙང་ང་ཚོ་ཞེ་སྡང་དེ་མང་པོ་མ་སྐྱེ་ཨ། དེང་སང་ང་ཚོ་ཞེ་སྡང་དེ་ཆེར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 ་འགྲོ་གི་འདུག་ལ། ཁོང་ཁྲོ་ཚ་རུ་ཚ་རུ་འགྲོ་གི་འདུག་བ། དེ་ཐུག་ས་བྱེད་ས་མེད་པ། གཅིག་གིས་རང་ཡང་ནང་བཞིན་པའི་ལམ་སང་འདི་བྱས་ནས་རྐུབ་ཡར་བརྐྱངས་ཚར་རེད། ད་རྒན་ཁྱོད་ནི་དེ་འདྲས་རྒྱུན་ནས་བྱེད་ཀྱི་ཡོད་མ་རེད་བ། རེད་སོང་ཨ། བྱས་ཙང་འདི་ཡིན་པ་ཡིན་དུས་ཁོང་ཁྲོ་འདི་དངོས་གནས་དྲང་གནས་དཔེ་མ་སྲིད་སྡུག་ཅག་ཡོད་རེད། ད་དངོས་གནས་བྱས་ན་འདི་སྐོར་མང་པོ་ཞུ་ཡས་དུས་དེ་ཨ་ལས་དུས་ཚོད་མི་འདུག་ཨ་ལས་དེ་ཤ། ད་མར་ཅིག་འགྲོ་ད། ད་དེ་ལ་ག་རེ་གསུངས་འདུག་རྒྱ་གར་དམ་པའི་ཞལ་ནས་ཟེར་ཡ་དེ་རྟགས་རྒྱག་འདོད་ཆགས་ཀྱི་ལས་བརྒྱ་བས་ཞེ་སྡང་གི་ལས་སྐད་ཅིག་མ་གཅིག་སྡིག་པ་ཆེ་བ་ཡིན་ཏེ་མ་གོ་གསུངས། མ་གོ་ཞེས་གསུངས། མི་གཞན་དག་གིས་ཧ་གོ་གི་མི་འདུག་ལབ་པ་ད། ཆོས་འདི་བྱས། ཆོས་རྒྱུད་ལ་སྐྱེས་པའི་གང་ཟག་དེ། ད་ཡང་གཅིག་བྱས། ངས་གཅིག་ལབ་དགོས། ཡང་ཚུར་ཕྱོགས་ངོ་ལ། བྱང་ཆུབ་སེམས་དཔའ་གཅིག་གིས་འདོད་ཆགས་དང་ཞེ་སྡང་བྱས་ན་ཞེ་སྡང་ལ་ཡང་ཁ་གཏད་གཙོ་བོ་བཅག་དགོས་རེད། བྱང་ཆུབ་སེམས་དཔའི་གིས་འདོད་ཆགས་དང་ཞེ་སྡང་གཉིས་ཀྱི་ནང་ནས་འདོད་ཆགས་དེ་གཞན་ཕན་སྒྲུབ་པའི་གྲོགས་ལ་འགྱུར་བ་ཡོད་རེད། ཕན་བཏགས་ཡ་ཡོད་རེད། ཕན་བཏགས་པའི་ཐབས། ཞེ་སྡང་དེ་གཞན་ཕན་སྒྲུབ་ཡ་བཞག་ནས་གཞན་ཕན་ལ་གནོད་པའི་རྒྱུར་འགྲོ་གི་ཡོད་རེད། ཐབས་ལ་ཡ་འཁྱེར་ཡ་ཁག་པོ་ཞེ་དྲག་རེད། ད་སྔགས་ཀྱི་སྐབས་སུ་ཞེ་སྡང་ལམ་བྱེད་ཟེར་གྱི་ཡོད་རེད། དེ་ཡང་གནས་ཚུལ་ལོགས་ཀ་རེད། རྒྱུའི་ཀུན་སློང་སྙིང་རྗེ་ཆེན་པོའི་གཞན་དབང་དུ་སོང་ནས་དུས་ཀྱི་ཀུན་སློང་ལ་ཞེ་སྡང་ཕྲན་བུ་སླེབས་པ་ཡོད་རེད་མ་གཏོགས། རྒྱུའི་ཀུན་སློང་ལ་ཞེ་སྡང་སླེབས་ནས་ཉམས་ལེན་བྱེད་ཡ་ཅི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་དེ་ཚོ་དགོངས་པ་བཞེས་དགོས།